རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསྟན་འཛིན་དབང་འདུས་ཡིན། ད་རེས་ཀྱི་རེས་གཟའ་ཟླ་བའི་ཀུན་གླེང་གི་ལེ་ཚན་འདིའི་ནང་། ཉེ་ཆར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཙན་བྱོལ་བོད་མིའི་སློབ་གྲྭའི་སྡེ་ཁག་ཁག་གི་དབུ་འཛིན་དང་དགེ་ཆེ། ད་ག་ནང་བཞིན་གྱི་དགེ་རྒན་སོགས་ཁྱོན་མི་གྲངས་260ལྷག་ལྷན་འཛོམས་ཀྱི་ཐོག་ལ་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་ཚོགས་གནང་ཡོད་རེད། དེ་སོང་ཙང་ཚོགས་ཆེན་འདིའི་ཐོག་བགྲོ་གླེང་དང་གྲོས་ཆོད་གཏན་འབེབས་གང་དང་གང་བྱུང་ཡོད་པའི་སྐོར་ལ་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་དྲུང་པ་བསྟན་འཛིན་རྡོ་རྗེ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། རྒན་བསྟན་འཛིན་རྡོ་རྗེ་ལགས། ཐོག་མར་ང་ཚོའི་གི་ཀུན་གླེང་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཐོག་མ་དེ་ལVOAགསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ཁྱེད་རང་ངས་བཀའ་འདྲི་ཞུ་ཡ་ཐོག་མ་དེ་འདི་ཡིན། ད་ལྟ་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་དེ་ཉིན་གྲངས་གསུམ་རིང་ལ་སྲིད་སྐྱོང་ཚོགས་ཁང་ནང་དུ་ཚོགས་གནང་སོང་། དེ་སོང་ཙང་རྣམ་པ་ཚོ་ཡང་གོ་སྒྲིག་ཞུ་མཁན་ཞིག་ཡིན་པའི་ཆ་ནས་ཨ་ནི་ཚོགས་ཆེན་དེ་ཡང་ག་འདྲ་བྱུང་སོང་བསམ་དྲན་གྱི་འདུག་གས། ད་སྤྱིར་བཏང་ནས་ང་ཚོ་གོ་སྒྲིག་བྱེད་མཁན་ཅིག་གི་ཐོག་ནས་འདུག་སེ་བལྟས་པ་ཡིན་ན་ཡག་པོ་འདྲ་བོ་ཆགས་སོང་བསམ་བསམ་འདྲ་བོ་ཞིག་ང་རང་ངོས་ནས་དེ་འདྲ་དྲན་གྱི་འདུག་ཡིན་ན་ཡང་ད་གང་ཡིན་ཟེར་ན་སོ་སོ་གོ་སྒྲིག་བྱེད་མཁན་ཅིག་ཡིན་དུས་ཀ་ནས་ཡང་ཅིག་ཉེ་རིང་འདྲ་བོ་ཅིག་འགྲོ་སྲིད་པ་རེད་བ། དེ་འདྲ་སོང་ཙང་ངེད་ཀྱིས་ང་ཚོ་དེ་མཉམ་ཞུགས་གནང་མཁན་ག་ལ་གང་འཚམ་ཅིག་ལ་ངས་སྐད་ཆ་དྲིས་པ་ཡིན། རྣམ་པ་ཚོ་གི་གཟིགས་ཚུལ་འདྲ་བོ་ག་རེ་ཡོད་མེད་དང་ཅིག་ཡོད་རེད་བ། དེ་འདྲ་སོང་ཙང་། གཅིག་དེ་ང་ཚོའི་ལས་རིམ་ཆ་ཚང་ཞིག་བང་སྒྲིག་པའི་སྐབས་སུ་འདི་ནང་ལོགས་ལ་ང་ཚོ་གཏམ་བཤད་ལས་རིམ་འདི་འདྲ་བཞི་བཞག་ཡོད་རེད། བྱས་ཙང་ད་ལན་གྱི་གཏམ་བཤད་ལས་རིམ་འདི་ཆ་ཚང་ཞིག་དཔེ་མི་སྲིད་ཡག་པོ་བྱུང་སོང་། མང་པོ་ཅིག་ལ་བཀའ་འདྲི་ཞུས་པ་ཡིན་རེད་བ། དེ་ནས་ད་ལྟ་ང་ཚོ་འདི་ལས་རིམ་ཆ་ཚང་ཅིག་ག་རེ་ཞུ་དགོས་རེད། ད་ཅིག་སྡིངས་ཆ་གྲ་སྒྲིག་བྱེད་ཡ་རེད། ཚོགས་ཁང་གྲ་སྒྲིག་བྱེད་ཡ་རེད། གསོལ་ཇ་ཞལ་ཏོག་རེད། ཞལ་ལག་རེད། ད་ག་ནང་བཞིན་མ་གིའི་ཚོགས་ཁང་མ་གིའི་འཛིན་ཁང་ནང་ལོགས་ལ་གྲོས་བསྡུར་བྱེད་སའི་གི་ད་ཁོར་ཡུག་ཅིག་བཟོ་ཡ་རེད། དེ་ཚོ་ཆ་ཚང་ལ། དེ་ཚོ་ཆ་ཚང་ད་ང་ཚོ་ལས་རོགས་ཡོངས་རྫོགས་ཀྱི་ཕྱག་ལས་མཉམ་རུབ་ཀྱི་ཐོག་ནས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་གནང་བ་སོང་ཙང་ཨ་ནི་དེའི་གི་ལས་རིམ་ཆ་ཚང་ཅིག་ངས་དཔེ་མི་སྲིད་བང་འགྲིག་པོ་དང་ཡག་པོ་འདྲ་བོ་ཅིག་མཇུག་སྒྲིལ་ཐུབ་སོང་བསམ་བསམ་འདྲ་བོ་ཅིག་ང་རང་ཚོར་གྱི་འདུག་ལགས་སོ། རྒན་ལགས། ད་རེས་ཀྱི་རྣམ་པ་ཚོའི་གི་ཚོགས་ཆེན་ཉིན་གྲངས་གསུམ་གྱི་རིང་གི་ཨ་ནི་མཛད་རིམ་ལ་ང་ཚོ་འདུག་སེ་བལྟས་ཡོང་དུས་ཨ་ནི་མཛད་རིམ་འདིའི་ནང་ལོགས་ལ་གྲོས་གཞི་དོན་ཚན་བཞི་ཅིག་འདུག་སེ་བསྣམས་ཕེབས་གནང་ཤག་དང་པོ་དེའི་ནང་ལོགས་ལ་ད་ག་ཚོད་ལ་ད་བོད་པའི་སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་ཉུང་དུ་ཕྱིན་ནས་ད་སློབ་གྲྭ་དང་ཟླ་སྒྲིལ་བཏང་ནས་ཨ་ནི་ད་ལྟ་སྤུ་གུ་གི་ཤེས་ཡོན་དེ་ཨ་ནི་ཡར་རྒྱས་གཏོང་ཡག་དང་། ད་ག་ནང་བཞིན་གྱི་བོད་ནང་དུ་རྒྱ་ནག་གཞུང་གིས་ཡང་གཏན་འཇགས་སློབ་གྲྭ་བཙུགས་ནས་ཡང་བོད་ཀྱི་སྐད་ཡིག་རྩ་མེད་འགྲོ་བཞིན་ཡོད་པ་དེ་འདྲའི་སོགས་དང་འབྲེལ་བའི་དོན་ཚན་བཞི་ཅིག་བསྣམས་ཕེབས་འདུག་དེ་སོང་ཙང་གྲོས་གཞི་དེ་དག་དང་འབྲེལ་ནས་ཨ་ནི་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་ཨ་ནི་གྲོས་ཆོད་གཏན་འབེབས་དེ་ག་རེ་ག་རེ་གནང་ཐུབ་པ་བྱུང་ཡོད་ན། ལགས་སོ། ད་ད་ལྟ་ཁྱེད་ཀྱིས་བཀའ་འདྲི་གནང་བ་ཅིག་གསུངས་པ་ནང་བཞིན་རེད། ང་ཚོ་གྲོས་གཞི་བཞི་ཡོད་རེད། ཨ་ནི་གྲོས་གཞི་བཞི་དང་འབྲེལ་བ་ཡོད་པའི་གི་ཐོག་ནས་གྲོས་ཆོད་ད་ང་ཚོ་གྲངས་ཀ་འདྲ་བོ་ཅིག་བརྩིས་པ་ཡིན་ན་46བྱུང་སོང་། ཨ་ནི་སྤྱི་མོས་ཀྱི་དགོངས་འཆར་21ཟེར་ནས་བྱུང་སོང་། ད་གྲོས་གཞི་བཞི་འདི་ག་འདྲ་རེད། ངས་ད་ལྟ་འགྲེལ་བརྗོད་འདྲ་བོ་ཅིག་ཞུ་དགོས་ཡོད་རེད། ལགས་སོ། གྲོས་གཞི་དང་པོ་འདྲ་བོ་འདི་གཙོ་བོ་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་གཏོང་ཡ་རེད། ད་ཅིག་ང་ཚོ་ནམ་རྒྱུན་ནས་ད་རྒྱུན་གཏན་ནས་ཞུ་དགོས་རེད་བ། འདས་པའི་གི་ལོ་མང་པོ་ཞིག་ནང་ལོགས་ལ་སློབ་ཕྲུག་གི་གྲངས་འབོར་འདི་ཇེ་ཉུང་དུ་ཇེ་ཉུང་དུ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཅིག་སློབ་གྲྭ་ཟླ་སྒྲིལ་བཏང་གི་ཡོད་རེད། སློབ་གྲྭ་ཁུ་བསྡུ་ཞུ་གི་ཡོད་རེད། ཡང་འཛིན་གྲྭ་མར་བཅག་གི་ཡོད་རེད། ད་ཤུགས་རྒྱབ་ས་འདི་ཤེས་ཡོན་གྱི་སྤུས་ཚད་སྒང་ལ་རེད་ཟེར་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་སློབ་གྲྭ་ཟླ་སྒྲིལ་བཏང་བའི་གི་ལམ་ནས་ད་ཤེས་ཡོན་གྱི་སྤུས་ཚད་སྒང་ལ་ག་རེ་བྱེད་དགོས་ཀྱི་འདུག་ལྷག་པར་དུ་ཤེས་ཡོན་གྱི་སྤུས་ཚད་སྐད་ཆ་བཤད་པའི་སྐབས་སུ་སློབ་མ་དབུ་ཞྭ་གི་སློབ་ཁྲིད་ཀྱི་ཐབས་ལམ་བསྟེན་ཡག་ད་ག་ནང་བཞིན་གྱི་ཉེས་ཆད་དང་ཅིག་བྱ་དགའ་ལ་བརྟེན་མི་དགོས་པའི་གི་ཨ་ནི་ཤེས་ཡོན་གྱི་ལམ་སྲོལ་ག་འདྲས་བྱས་ནས་སྤེལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་ག་འདྲས་གནང་དགོས་རེད། དེ་འདྲའི་གི་གྲོས་གཞི་གཅིག་ཡོད་རེད། ད་ག་ནང་བཞིན་གྱི་གྲོས་གཞི་གཉིས་པ་འདྲ་བོ་ཆ་བཞག་པ་ཡིན་ན། ཅིག་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནང་ལོགས་ལ་ཅིག་གི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་གི་གྲངས་འབོར་དེ་ཡང་ག་ལ་གང་འཚམ་ཅིག་མང་རུ་འགྲོ་གི་འདུག་གསུང་ཡ་གཅིག་ཡོད་རེད། ད་འདི་དང་འབྲེལ་བ་བཏགས་ནས་ཡང་དེང་སང་ཌི་ཇི་ཊལ་ཌི་ཝའི་སི་ཞུ་དགོས་རེད་བ། ཁ་པར་ལ་སོགས་པའི་གི་ད་སྤྱི་ཚོགས་ཀྱི་དྲ་ལམ་མང་པོ་ཅིག་གཟིགས་པ་ལ་བརྟེན་ནས་ཡང་སློབ་ཕྲུག་གི་འཛིན་གྲྭའི་ནང་ལོགས་ལ་དོ་སྣང་སྤྲད་ཡ་ཇེ་ཞན་དུ་འགྲོ་ཡ་ལ་སོགས་པ་འདི་ཚོ་ལ་ཡང་ང་ཚོ་གདོང་ལེན་ག་འདྲ་བྱེད་དགོས་འདུག་འདི་གྲོས་གཞི་གཅིག་རེད། ད་གྲོས་གཞི་གསུམ་པ་འདྲ་བོ་འདི་ICTཞུ་གི་རེད། Information and Communication Technology། བརྡ་འབྲེལ་འཕྲུལ་རིག་ཞུ་གི་རེད་བ། འདི་ཨ་ནི་སློབ་གྲྭའི་ནང་གི་ཤེས་ཡོན་གྱི་ལམ་སྲོལ་ནང་ལོགས་ལ་ག་འདྲས་བེད་སྤྱོད་གཏང་དགོས་རེད། འདི་བེད་སྤྱོད་བཏང་བ་ལ་ང་ཚོ་ལ་གོ་སྐབས་ག་རེ་འདུག་འདི་བེད་སྤྱོད་བཏང་བ་ལ་ང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་བྱས་ཙང་ད་གོ་སྐབས་འདི་ག་འདྲས་ལེན་དགོས་རེད། ཨ་ནི་དཀའ་ངལ་འདི་ལ་སློབ་གྲྭ་དང་དགེ་རྒན་གྱི་ངོས་ནས་གདོང་ལེན་ག་འདྲས་བྱེད་དགོས་རེད་ཟེར་ན་ནི་གྲོས་གཞི་གཅིག་ཆགས་ཀྱི་ཡོད་རེད། གྲོས་གཞི་མཐའ་མ་དེ་ལ་ཡང་ནང་གསེས་གཉིས་ཡོད་རེད། གྲོས་གཞི་མཐའ་མ་དེ་གི་དང་པོ་དེ་གང་ཅི་རྒྱ་ནག་གཞུང་གི་སྲིད་བྱུས་ངན་པ་ཅིག་ཟིན་བྱས་ཨ་ནི་བོད་ནང་ལོགས་ལ་བཅའ་སྡོད་སློབ་གྲྭ་མང་པོ་བཙུགས། ཨ་ནི་བོད་པའི་གི་ཕྲུ་གུ་དེ་ཚོ་བཅའ་སྡོད་སློབ་གྲྭ་ལ་བཙན་ཁྲིད་བྱེད་ཀྱི་ཡོད་རེད། འདི་ལ་ང་ཚོའི་ངོས་ནས་ད་ངོ་རྒོལ་ག་རེ་བྱེད་དགོས་རེད། ཁ་གཏད་ག་འདྲས་བཅག་དགོས་རེད། བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་བོད་ཕྲུག་དང་བོད་པའི་སློབ་གྲྭ་ཁག་རེད། ད་ང་ཚོ་ཆ་ཚང་གི་ ཨ་ནི་འདི་ལ་ག་འདྲས་བྱས་ནས་ཅིག་ངོ་བོ་སྲུང་སྐྱོབ། བོད་པའི་ངོ་བོ་སྲུང་སྐྱོབ་ཆེད་དུ་ག་རེ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡ་འདི་གཅིག་རེད། ད་མཐའ་མ་འདྲ་བོ་འདི་ད་གྲོས་གཞི་བཞི་པའི་གི་ནང་གསེས་གཉིས་པ་འདྲ་བོ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། ད་གང་ཅི་ཤེས་ཡོན་གྱི་སྒྲོམ་གཞི་ནང་ལོགས་ནས་གལ་འགངས་ཆེ་ཤོས་འདི་དགེ་རྒན་རེད་ད། དགེ་རྒན་ལ་ཞེ་པོ་ཅིག་རག་ལས་ཀྱི་ཡོད་རེད། བྱས་ཙང་དགེ་རྒན་གྱི་ཆེ་མཐོང་། དགེ་རྒན་གྱི་མཚན་མཐོང་། དགེ་རྒན་ངོས་འཛིན་དང་འབྲེལ་བ་ཡོད་པའི་ཐོག་ནས་བོད་ཀྱི་དགེ་རྒན་ཉིན་མོ་སྲུང་བརྩི་ཞུ་དགོས་རེད་ཞུ་དགོས་མ་རེད། ཞུ་ཕྱོགས་དེ་ག་འདྲས་དགོས་ཀྱི་རེད་ལབ་ཡ་གི་ད་གྲོས་གཞི་བཞི་དེ་ཆགས་ཀྱི་ཡོད་རེད། ད་གྲོས་གཞི་བཞི་དེ་ནང་ལོགས་ད་གིན་ང་ཚོ་ངེད་ཀྱིས་གོང་དུ་ཞུས་པ་ནང་བཞིན་རེད། གྲོས་གཞི་ཆ་ཚང་གི་ནི་གྲོས་ཆོད་དེ་བསྡོམས་པ་ཡིན་ན་46་ཆགས་ཀྱི་འདུག་ལགས་སོ། རྒན་ལགས་ཀྱིས་ཡང་ད་གིན་གོང་དུ་ཡང་དེའི་གྲོས་ཆོད་དོན་ཚན་40་ལྷག་ཙམ་ད་རེས་འདི་ནང་ལོགས་གཏན་འབེབས་བྱུང་ཡོད་གསུངས་གནང་སོང་། དེ་ཡིན་ཙང་གྲོས་གཞི་དང་པོའི་གི་ནང་ལོགས་ལ་ད་ལྟ་ཨ་ནི་ད་སློབ་གྲྭ་ཁག་ནང་ལོགས་ལ་ཕྲུ་གུ་ཉུང་དུ་ཕྱིན་པའི་རྐྱེན་གྱིས་ད་སློབ་གྲྭ་ཟླ་སྒྲིལ་བཏང་ཡག་དང་འབྲེལ་བའི་འདི་འདྲ་ཞིག་བཀོད་གནང་འདུག་དེ་ད་གནད་དོན་འདིའི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དེ་སྔ་བཀའ་ཤག་ནས་དགོངས་པ་དང་ད་ག་ནང་བཞིན་ཐབས་ལམ་འདི་འདྲ་ཞིག་གནང་གི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་ལྟ་ཡང་དཀའ་ངལ་ཅིག་འདུག་འཕྲད་བསྡད་ཀྱི་ཡོད་རེད། དེ་སོང་ཙང་གནད་དོན་འདིའི་ཐོག་ལ་ཨ་ནི་རྣམ་པ་ཚོའི་ངོས་ནས་འགྱུར་བ་རོགས་ཅིག་ཕྱིན་ཡོད་པ་ཅིག་ལ་གཟིགས་ཀྱི་འདུག་ཡ་ད་རེས་དེ་ནས། ད་ད་ལྟ་སློབ་གྲྭ་ཟླ་སྒྲིལ་གནང་ཕྱོགས་དང་འབྲེལ་བའི་གི་གནད་དོན་འདི་གང་ཅི་ང་ཚོ་སྔོན་ཚུད་ནས་བཀའ་མོལ་མང་པོ་ཞིག་བྱུང་བསྡད་ཀྱི་ཡོད་རེད། ད་ལྟའི་བཀའ་ཤག་འདུག་ཟེར་ནས་ད་ལས་འགོ་བཙུགས་པ་དང་། སྐབས་དེ་དུས་ཤེས་རིག་བཀའ་བློན་འདུག་བསྐོ་བཞག་གནང་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་ནི་ཤེས་རིག་བཀའ་བློན་གྱི་འགན་བཞེས་ཀྱི་ཡོད་པའི་སོང་ཙང་སྐབས་དེ་དུས་ང་ཚོ་ཕལ་ཆེར་ད་ཟླ་བ་འདི་དྲན་གྱི་མི་འདུག་སྟེ། ཁོང་ནི་སྲིད་སྐྱོང་གི་ནི་ལས་གནས་ལ་ཞུགས་ཚར་བ་དང་། སློབ་གྲྭའི་སྡེ་ཁག་གི་འགན་འཛིན་གྱི་དམིགས་བསལ་ཚོགས་འདུ་ཅིག་ང་ཚོ་སྐོང་ཚོགས་གནང་རེད། སྐབས་དེ་དུས་ད་གང་ཅི་ཅིག་ཁོང་གི་དགོངས་པའི་ནང་ལ་ཡོད་པའི་གི་དེ་འདྲས་ང་ཚོ་སློབ་གྲྭ་ཁ་བསྡུ་གནང་ཕྱོགས་དང་འབྲེལ་བའི་གི་སྤུ་གུ་གྲངས་འབོར་དེ་འདྲས་དེ་འདྲས་འགྲོ་གི་འདུག་དངོས་གནས་སྟངས་དེ་འདྲས་དེ་འདྲས་རེད་ཤག་ལབ་ནས་གྲངས་ཐོ་གི་ཐོག་ནས། འདི་ཡང་ལོ་གཅིག་མ་ཡིན་པ་བྱས་ལོ་10་གི་འདས་པའི་གི་ལོ་10་ནང་ལོགས་ལ་གྲངས་འབོར་དེ་མར་ག་འདྲས་ཆགས་ཀྱི་ཡོད་མེད་དེ་ཆ་ཚང་ཅིག་ཁོང་ཚོ་ལ་གཟིགས་འབུལ་ཞུ་བའི་ཐོག་ནས་ང་ཚོ་འདུག་སེ་སྤྱན་འབུལ་ཞུས་རེད། སྤྱན་འབུལ་ཞུས་རེད་དེ། ད་འདི་གནད་དོན་གཅིག་རེད། ཨ་ནི་ཤེས་རིག་ཚོགས་ཆེན་སྔ་མ་འདི་ནང་ལོགས་ལ་ཡང་སློབ་གྲྭ་ཁ་བསྡུ་གནང་ཕྱོགས་དང་འབྲེལ་བའི་གི་གནད་དོན་དེ་འདྲ་མང་པོ་བྱུང་ཡོད་རེད། དེ་འདྲ་སོང་ཙང་ད་འདི་གནད་དོན་ཆ་ཚང་ནང་ལོགས་ལ་གྲོས་བསྡུར་བྱུང་བའི་སྐབས་སུ་གང་ཅི་ད་ལྟའི་ཆ་ལ་སྐབས་དེ་དུས། ད་ལྟའི་ཆ་ལ་སློབ་གྲྭའི་གི་འཛིན་སྐྱོང་མ་འདྲ་མ་འདྲ་ཡིན་ཙང་། མ་སུ་རི་བོད་ཁྱིམ་སློབ་གྲྭའི་གི་འཛིན་སྐྱོང་ལོགས་ཀ་རེད། སམ་བྷོ་ཊ་འཛིན་སྐྱོང་ལོགས་ཀ་རེད། ད་ངས་རྒྱ་གར་ནང་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། གང་ཅི་རྡ་ས་བོད་ཁྱིམ་གྱི་འཛིན་སྐྱོང་ལོགས་ཀ་རེད། བྱས་ཙང་དང་པོ་ང་ཚོ་འཛིན་སྐྱོང་སོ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 འི་ནང་ལོགས་ལ་ཅིག་ཁ་བསྡུ་གནང་ཐུབ་ཡ་དེ་ཚོ་ཁ་བསྡུ་བྱས་ཡ། འཛིན་གྲྭ་མར་བཅག་ཐུབ་ཡ་དེ་ཚོ་མར་བཅག་ཡ། ཨོ་དེ་འདྲས་ཅིག་ང་ཚོ་སྔོན་ཚུད་ནས་གྲུབ། དེ་འདྲས་ཅིག་ང་ཚོ་ལས་རིམ་འགོ་བཙུགས་ཀྱི་ཡིན་ཟེར་ལབ་ནས། ད་ལས་རིམ་དེ་འདྲས་འགོ་བཙུགས་ནས་ཅིག་རྡ་ས་བོད་ཁྱིམ་ཡིན་པ་ཡིན་ན་ལ་དྭགས་ཁུལ་རེད། ད་འདི་མ་ཡིན་པའི་གི་དེ་འདྲས་རྡ་རམ་ས་ལ་ཉེ་འཁོར་ལ་ཡོད་པའི་གི་ཟུར་ཆག་བོད་ཁྱིམ་འཛིན་གྲྭ་12་ནས་མར་འཛིན་གྲྭ་10་པ་ལ་སྤར་བ་ལ་སོགས་པ། ད་ཉེ་བའི་ཆ་ལ་རྡ་ས་རྡ་ཤོད་བོད་ཁྱིམ་སློབ་གྲྭ་སྒོ་བརྒྱབ་པ་ལ་སོགས་པ། ད་དེ་འདྲས་ཀྱི་གནད་དོན་མང་པོ་ཅིག་གི་ཐོག་ནས་འཛིན་སྐྱོང་སོ་སོའི་ནང་ལོགས་ལ་ཅིག་ཁ་བསྡུ་ཟླ་སྒྲིལ། ད་འཛིན་གྲྭ་མར་བཅག་ཡ་དེ་འདྲས་གནང་ཡོད་རེད། སམ་བྷོ་ཊ་ཡིན་ན་སམ་བྷོ་ཊ་གིས་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་མ་སུ་རི་བོད་ཁྱིམ་འདྲ་བོ་ཡིན་ན་དང་པོ་ནས་སློབ་གྲྭ་ཁོ་རང་གྲངས་འབོར་བཞི་མ་གཏོགས་ཡོད་མ་རེད། འདི་ལ་ཞེ་པོ་ཞེ་པོ་ཡོད་མ་རེད། ཡིན་ན་ཡང་ད་སྔས་མ་བདེ་སྐྱིད་གླིང་གི་སམ་བྷོ་ཊ་སློབ་གྲྭ་འདི་མ་སུ་རི་བོད་ཁྱིམ་ལ་ཕར་རྩིས་སྤྲད་པ་དེ་འདྲས་བྱུང་ཡོད་རེད། ཉེ་བའི་ཆར་ལ་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ནས་ཤེས་རིག་བཀའ་བློན་རེད། ཤེས་རིག་དྲུང་ཆེ་རེད། ཡང་སློབ་གྲྭའི་སྡེ་ཁག་གི་འགན་འཛིན་དང་འགན་འཛིན་གཞོན་པ་འདི་ཚོ་ཚང་མ་ཕེབས་ནས། ཡང་ང་ཚོ་ཚེས་པ་7 8 9་འདི་ཤེས་རིག་ཚོགས་ཆེན་ཚོགས་རེད་བ། ཚེས་པ་6་ཉིན་མོ་ཡང་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་འདི་སྐོང་ཚོགས་བྱུང་རེད། བྱས་ཙང་ད་སླར་ཡང་འདས་པའི་གི་ལོ་ལྔ་དྲུག་ནང་ལོགས་ལ་ག་འདྲས་བྱས་ནས། ད་སྔས་མ་ང་ཚོ་2021་ལ་བྱས་རེད་བ། བྱས་ཙང་ད་2016 17་ནས་བཟུང་བྱས་ད་21 22 23 24་ད་ད་ལྟ་བར་དུ་གནས་སྟངས་ལ་བལྟས་ནས་ད་ད་ལྟའི་སྤུ་གུ་གི་གནས་སྟངས་ག་རེ་རེད་ཤག་འདས་པའི་གི་ལོ་གསུམ་བཞི་ནང་ལོགས་ལ་སྤུ་གུ་གི་གནས་སྟངས་ག་རེ་ཆགས་ཤག་དགེ་རྒན་ལས་བྱེད་ཀྱི་གནས་སྟངས་ག་རེ་ཆགས་ཤག་ལབ་ནས་ཡང་ང་ཚོ་གྲངས་ཐོ་ཆ་ཚང་ཅིག་སྤྱན་འབུལ་ཞུས་རེད། དེ་འདྲ་སོང་ཙང་ད་སྐབས་དེ་དུས་ང་ཚོ་གྲོས་བསྡུར་འདྲ་བོ་བྱུང་བྱས། ད་མཐའ་མ་དེ་ལ་ག་རེ་བྱུང་རེད་ཟེར་ལབ་ན། དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ་ལམ་སྟོན་གྱི་སྙིང་པོ་འདྲ་བོ་འདི་ག་རེ་ཟེར་ལབ་པ་ཡིན་ན། སྤྱིར་བཏང་ནི་འཛིན་སྐྱོང་སོ་སོ་སོ་གིས་ཁ་བསྡུ་གནང་གི་ཡོད་རེད། ཡིན་ན་ཡང་འདི་ལས་གལ་ཆེ་བ་འདི་ཆེ་ས་ནས་མ་འོངས་པ་ལོ་10 20་ནང་ལོགས་ལ་བཙན་བྱོལ་བོད་མི་ཡོངས་ཀྱི་སློབ་ཕྲུག་གི་ཡོང་ཁུངས། སྤུ་གུ་སྐྱེ་ཚད་ཀྱི་གནས་སྟངས་ཆ་ཚང་ལ་གཞིགས་པའི་གི་ཐུན་མོང་གི་ནི་བསམ་བློ་འཁྱེར་དགོས་ཡ་དེ། དགོངས་པ་བཞེས་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ད་ཟེར་ལབ་ནས། འདི་གལ་ཆེན་པོ་ཅིག་དགོངས་པ་བཞེས་དགོས་རེད་ཟེར་ལབ་ནས་དེ་འདྲའི་གི་བཀའ་སློབ་ལམ་སྟོན་ཅིག་ཕེབས་ཡོད་རེད། དེ་འདྲ་སོང་ཙང་ འདི་ང་ཚོ་ཚོགས་འདུ་ད་ག་རང་གི་ཐོག་ལ་གྲོས་བསྡུར་ཐག་གཅོད་ཅིག་ག་རེ་བྱུང་རེད་ཟེར་ལབ་པ་ཡིན་ན། སྐུ་ངོ་དྲུང་ཆེ་གིས་དབུ་ཁྲིད་པའི་ཐོག་ནས་ང་ཚོ་ལས་དོན་ཚོགས་ཆུང་ཅིག་སྐོང་ཚོགས་བྱུང་འདུག་ལས་དོན་ཚོགས་ཆུང་ཅིག་ཟུར་འཛུགས་བྱས་རེད། བྱས་ཙང་ལས་དོན་ཚོགས་ཆུང་ཟུར་འཛུགས་ཙམ་མ་ཡིན་པ་གི་ལས་དོན་ཚོགས་ཆུང་འདི་གི་ལས་དོན་བྱེད་ཕྱོགས་ག་རེ་ཡིན་མིན་གྱི་ལམ་སྟོན་ཡིག་ཆ་ཅིག་ཡང་ང་ཚོ་གཏན་འབེབས་བྱེད་ཐུབ་པ་བྱུང་ཡོད་རེད། དེ་འདྲ་སོང་ཙང་འདི་གི་ཐོག་ནས་ད་འཛིན་སྐྱོང་སོ་སོ་སོ་ཁུ་ཐུག་འདི་ད་ཁོ་གནང་བསྡད་ཀྱི་རེད་དེ། གནང་བདེ་པོ་ཡོད་རེད་དེ། ད་མ་འོངས་པ་ང་ཚོ་ལོ་50་གི་གནས་སྟངས་འདི་ཡག་པོ་ཧ་གོ་ད་ཞིབ་འཇུག་བྱེད་དགོས་ཀྱི་འདུག་གྲོས་བསྡུར་གནང་དགོས་ཀྱི་འདུག་ད་ལས་དོན་ཚོགས་ཆུང་འདི་གི་རིམ་པས་ཅིག་ལས་དོན་ཚོགས་ཆུང་འདི་ཡང་ཅིག་ལོ་གཅིག་ལ་ཐེངས་མ་གཅིག་ཚོགས་འདུ་ཚོགས་པ་མ་ཡིན་པ། ཅིག་ལོ་གཅིག་ནང་ལོགས་ལ་ཐེངས་མ་འགའ་ཤས་ཅིག་ཚོགས་འདུ་ཚོགས་ནས་ཅིག་ཟླ་བ་ཟླ་བ་ལ་ཚོགས་དགོས་འདུག་པས། ཡང་ན་ཟླ་བ་གཉིས་རེའི་མཚམས་ནས་ཚོགས་དགོས་འདུག་པས། དེ་འདྲའི་གི་ཚོགས་འདུ་ཚོགས་ནས་ཏན་ཏན་ད་མ་འོངས་པ་ང་ཚོ་ཟླ་སྒྲིལ་གནང་ཕྱོགས་ཐོག་ལ་ཅིག་ཟླ་སྒྲིལ་གནང་ཕྱོགས་ཙམ་མ་ཡིན་པ་རེད། ད་སློབ་གྲྭ་ཁུ་བསྡུ་བྱེད་ཀྱི་ཡོད་རེད། འཛིན་གྲྭ་མར་བཅག་གི་ཡོད་རེད། སློབ་གྲྭའི་གི་སྡེ་ཚན་གཅིག་ལ་ཡང་དགེ་རྒན་ཕར་ཐོར་དུ་ཡོང་གི་ཡོད་རེད། བྱས་ཙང་དགེ་རྒན་འདི་རིགས་ཡང་སློབ་གྲྭའི་སྡེ་ཚན་གཞན་པ་ཅིག་ལ་ཡང་ཞབས་གཡར་གྱི་ངོ་བོ་བཏང་ཐུབ་ཀྱི་འདུག་མི་འདུག་དེ་འདྲའི་ཐོག་ལ་ཡང་ཏན་ཏན་ངས་གོ་བསྡུར་སྦྱང་བཤད་བྱེད་ཀྱི་རེད་བསམ་གྱི་འདུག་འོ་དེ་འདྲའི་ཅིག་ད་ད་ལྟའི་གནས་སྟངས་ལ་ང་ཚོ་ད་ཐག་གཅོད་དང་མ་སོང་ན་ཡག་པོ་ཅིག་ག་རེ་བྱུང་བ་ཟེར་ན། གང་ཅི་སློབ་སྡེ་ཁག་ཚང་མས་ཀྱི་ཨ་ནི་ལས་དོན་ཚོགས་ཆུང་ཅིག་ང་ཚོ་ཟུར་འཛུགས་བྱེད་ཐུབ་ཡོད་རེད་ཟེར་ན་འདི་ཞུ་ཡ་ཡིན། ལགས་སོ། རྒན་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་གྱི་ད་ཚོགས་ཆེན་ཉིན་མཐའ་མའི་གི་སྐབས་སུ་ཨ་ནི་ཚོགས་བཅར་བ་ཐུན་མོང་ནས་ཡང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གསར་འགོད་བསྒྲགས་གཏམ་ཞིག་འདུག་ཅེས་སྤེལ་གནང་སོང་། འདི་སོང་ཙང་ཨ་ནི་འདིའི་ནང་དོན་གཙོ་བོ་ག་རེ་བཤད་ཀྱི་ཡོད་རེད། ཨ་ནི་འདི་ལག་བསྟར་ཡིན་ན་རེད། ད་ག་ནང་བཞིན་གྱི་ལག་ལེན་ག་འདྲ་ཞིག་གནང་འཆར་ཡོད་ན་རྣམ་པ་ཚོའི་ངོས་ནས། ད་གཙོ་བོ་དེ་ང་ཚོ་བསྒྲགས་གཏམ་རང་འདི་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་ད་ལྟ་ད་ཅིག་གི་གསར་འགོད་པ་གསར་པའི་ཚང་མས་ཀྱི་འདུག་ཟེར་ནས་དྲི་བ་ཞིག་སླེབས་བསྡད་ཀྱི་ཡོད་འདུག་དེ་འདྲའི་གི་ཐོག་ནས་ང་ཚོ་གོ་རྟོགས་ཅིག་དང་ངོ་རྒོལ་གྱི་རྣམ་འགྱུར་ཅིག་བསྟན་གྱི་ཡོད་རེད། ད་ད་ལྟ་བསྒྲགས་གཏམ་འདི་ནང་ལོགས་ལ་ང་ཚོ་སྤྱི་བཏང་གྲོས་ཆོད་ཁོ་རང་ནང་ལོགས་ལ་མཐའ་གཅིག་ཏུ་ཅིག་ཐུན་མོང་གི་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ལབ་ཡས་ཀྱི་གྲོས་ཆོད་ཅིག་ད་སླེབས་བསྡད་ཀྱི་རེད་བ། ཡང་དེ་ལས་གལ་ཆེ་བ་ཅིག་ང་ཚོ་ག་རེ་བཤད་ཟེར་ལབ་པ་ཡིན་ན། འདི་བསྒྲགས་གཏམ་འདི་ནང་ད་ལན་གྱི་གྲོས་ཆོད་འདི་ནང་ལོགས་ལ་ང་ཚོ་སྔོན་གླེང་ཅིག་ཡོད་རེད། སྔོན་གླེང་འདིའི་ནང་ལོགས་ལ་གང་ཅི་བོད་ནང་ལ་རྒྱ་ནག་གཞུང་གིས་གང་ཅི་སྲིད་བྱུས་ངན་པའི་གི་ཐོག་ནས་ག་འདྲ་སྐད་ཡིག་དང་རིག་གཞུང་དང་ནང་བཞིན་གྱི་རྨང་གཞིའི་གི་འགྲོ་བ་མིའི་གི་ཐོབ་ཐང་ལ་རྡོག་རོལ་ག་འདྲ་བཏང་གི་ཡོད་མེད་འདི་ཆ་ཚང་ཅིག་གསལ་པོ་བཏོན་ཡོད་རེད། གཅིག་འདི་རེད། དེ་ནས་ད་ལྟ་གྲོས་ཆོད་ཁོ་རང་ནང་ལོགས་ལ་གང་ཅི་ཅིག་གི་ང་ཚོའི་གི་ཨ་ནི་རྒྱལ་སྤྱིའི་གི་ཚོགས་པ་ཁག་རེད། རྒྱལ་ཁབ་ད་སྙན་གྲགས་ག་ལབ་དགོས་རེད། ད་སྟོབས་ཆེན་རྒྱལ་ཁབ་ལབ་དགོས་རེད། གང་ཅི་ཅིག་ཕྱི་རྒྱལ་གྱི་རྒྱལ་ཁབ་ཡུལ་གྲུ་ཁག་ཆ་ཚང་ལ་ཡང་ང་ཚོ་ཞུ་གཏུག་གི་ལམ་ནས་རེད་བ། ད་ཡིག་འབྲེལ་གྱི་ལམ་ནས་ཞུ་གི་ཡོད་པ་ཡིན་ན་རེད། ད་གནང་སྟངས་གནང་ལུགས་མང་པོ་ཞིག་ཡོད་རེད་བ། དེ་ཚོ་བསྒྲགས་གཏམ་དེ་ཚོ་ང་ཚོ་ཚང་མས་ཀྱི་ད་ལྟའི་ག་རེ་བྱས་ཡོད་རེད་ཟེར་ལབ་ན། ད་ལྟའི་གི་ད་བསྒྲགས་གཏམ་ཞུ་དགོས་རེད་བ། གྲོས་ཆོད་དེ་ཚོ་བསྒྲགས་གཏམ་དམིགས་བསལ་གྱི་བསྒྲགས་གཏམ་འདི་ང་ཚོ་དབྱིན་ཇི་ཐོག་ལ་ཕར་བསྒྱུར་གྱི་ཡོད་རེད། འདི་ཚོ་ཚང་མ་ཡང་ང་ཚོ་བཀྲམ་བྱས་ཡང་གོ་རྟོགས་སྤེལ་དང་དེ་འདྲའི་གི་ལས་རིམ་དེ་འདྲ་ང་ཚོ་སྤེལ་ཡ་རེད། ལགས་སོ། ཨ་ནི་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ད་ང་ཚོ་འདུག་སེ་བལྟས་ཡོང་དུས་ཨ་ནི་བཙན་བྱོལ་ནང་གི་སློབ་གྲྭ་ཁག་གི་སྐུ་ཚབ་མང་པོ་ཅིག་འདུག་སེ་ཕེབས་གནང་འདུག་ལ། ད་ག་ནང་བཞིན་ཁོང་རྣམས་ལ་ཡང་དྲི་བ་དྲིས་ལན་ཡིན་ཡང་རེད། དེ་འདྲའི་གི་གོ་སྐབས་མང་པོ་ཅིག་གནང་སོང་ང་། དེ་སོང་ཙང་ཨ་ནི་ཁོང་རྣམ་པ་ཚོའི་ངོས་ནས་ཡང་ད་རེས་ཀྱི་གྲོས་ཆོད་འདི་དང་འབྲེལ་བའི་ཡང་བསམ་ཚུལ་ཡིན་ན་རེད། དགོངས་འཆར་གཙོ་བོ་རོ་ཅིག་ག་རེ་རོ་ཅིག་ཕེབས་གནང་གི་འདུག་ད། ད་བོད་ནང་གི་དངོས་ཡོད་གནས་ཚུལ་འདི་དངོས་གནས་ཁོ་རང་གི་ཛ་དྲག་པོ་རེད། འདི་ང་ཚོ་དགེ་རྒན་ལས་བྱེད་ད་ལན་ད་མཉམ་ཞུགས་གནང་མཁན་གྱི་ད་དགེ་རྒན་ཤ་སྟག་རེད་བ། ཚང་མས་ཀྱི་ད་ཅིག་གི་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ལབ། ད་ང་ཚོའི་གི་གྲོས་གཞི་ནང་ལོགས་ལ་འཁེལ་ཡ་འདི་ད་གང་ཅི་རྒྱ་ནག་གཞུང་གི་སྲིད་བྱུས་འདི་ལ་ཁ་གཏད་ལབ་ཡ་འདི་ལ་ཁ་གཏད་འདི་རྣམ་པ་ག་འདྲས་ཅིག་ཐོན་གྱི་ཡོད་རེད་ལབ་ཟེར་ན། ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ལབ་ཡ་འདི་རེད་ད། ཤེས་རིག་ཚོགས་ཆེན་བརྒྱད་པའི་གི་ད་རྒྱ་ནག་གཞུང་གི་ཨ་ནི་སྲིད་བྱུས་ངན་པ་འདི་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད། སྲིད་བྱུས་འདི་གིས་བོད་མིའི་ངོ་བོ་རྩ་མེད་བཏང་གི་འདུག་འདི་ལ་ཨ་ནི་འདི་གི་གོ་རྟོགས་འདི་ཨ་ནི་ད་གང་ཅི་ང་ཚོ་ཙམ་མ་ཡིན་པའི་གི་རྒྱལ་སྤྱིའི་གི་ཨ་ནི་སྤྱི་ཚོགས་རེད། ཨ་ནི་རྒྱལ་ཁབ་ཁག་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱལ་ཁབ་ཚང་མས་ཀྱི་འདི་ཤེས་རྟོགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་མཐའ་གཅིག་ཏུ་སྲིད་བྱུས་འདི་མཐའ་གཅིག་ཏུ་མཚམས་འཇོག་བྱེད་ཡ་ལ་རྒྱལ་སྤྱིའི་གི་ཨ་ནི་ཤུགས་སྣོན་དང་ཨ་ནི་གནོན་ཤུགས་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ལབ་ཡ་འདི་ད་སྐབས་དེ་ང་ཚོའི་གི་ད་གྲོས་གཞི་ནང་ལོགས་ཀྱི་ཐག་གཅོད་འདྲ་བོ་ཞིག་དེ་འདྲས་བྱུང་སོང་། ད་དེ་དང་མཉམ་དུ་དགེ་རྒན་དང་ད་ང་ཚོ་དེ་མཉམ་ཞུགས་གནང་མཁན་ཚང་མས་ཀྱི་སྤྱིར་བཏང་ད་ང་ཚོ་ངོ་རྒོལ་གྱི་རྣམ་འགྱུར་ཅིག་ཤུགས་ཆེན་པོ་བཏོན་ཡོད་རེད་དེ། དེ་ལས་གལ་ཆེ་བ་ང་ཚོ་ལག་པ་ནང་ལ་ཡོད་པ། རང་དབང་ལུང་པ་ལ་ཡོད་པའི་སྐབས་སུ་ང་ཚོས་ཀྱི་བྱེད་ཐུབ་ཡས་འདི་ཚོ་ངེས་པར་དུ་བྱེད་དགོས་ཀྱི་འདུག་ཟེར་ལབ་ཡ་འདི་ཡང་ཤུགས་ཆེན་པོ་ཅིག་གསུངས་སོང་། ལགས་སོ་རྒན་ལགས། ཨ་ནི་ང་དུས་ཚོད་ཀྱི་རྐྱེན་པས་ཨ་ནི་དྲི་བ་མཐའ་མ་དེ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་ཚོགས་ཆེན་ད་ཤེས་རིག་ཚོགས་ཆེན་འདྲ་བོ་ཆ་མཚོན་པ་ཡིན་ན་ད་དེ་སྔ་1964་ནས་བྱས་ད་བར་ད་ཚོགས་ཆེན་ཐེངས་བརྒྱད་པ་དུ་ཚོགས་ཟིན་པ་རེད། དེ་སོང་ཙང་ཤེས་རིག་ལས་ཁུངས་ངོས་ནས་ད་འདས་པའི་ལོའི་ནང་ལོགས་ལ་དུ་ཕྱི་བལྟས་ཅིག་བྱས་པ་ཡིན་ན་ད་ལྟའི་ང་ཚོའི་སློབ་གྲྭའི་ཤེས་ཡོན་གྱི་ཁ་ཕྱོགས་འདི་ད་ག་འདྲ་ཞིག་ལ་འགྲོ་གི་ཡོད་པ་ཞིག་ལ་གཟིགས་ཀྱི་འདུག་གས། ད་འདས་པའི་གི་ལོ་ཤས་ནས་སློབ་ཕྲུག་གི་གྲངས་འབོར་དེ་ཇེ་ཉུང་དུ་འགྲོ་གི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བ། བྱས་ཙང་ད་ཤེས་རིག་ལས་ཁུངས་ཀྱིས་འདས་པའི་གི་ལོ་ཤས་ནས་བཟུང་བྱས་ང་ཚོ་གྲོས་བསྡུར་ག་དུས་བྱུང་བ་ཡིན་ན། ཤེས་རིག་ལས་ཁུངས་ཀྱི་ནང་ཁུལ་གྲོས་བསྡུར་བྱུང་གི་ཡོད་ན་རེད། ད་ག་ནང་བཞིན་གྱི་སློབ་གྲྭའི་སྡེ་ཁག་མཉམ་དུ་གྲོས་བསྡུར་བྱུང་གི་ཡོད་ན་རེད། ཟབ་སྦྱོང་ཆུང་ཆུང་ཅིག་ཡིན་ན་རེད། ཚོགས་ཆེན་ཆེན་པོ་དེ་འདྲ་ཡིན་པ་ཡིན་ན་རེད། སྐད་ཆ་གཅིག་རེད། ད་གང་བྱས། གྲངས་འབོར་ཉུང་དུ་འགྲོ་གི་ཡོད་ཙང་གོ་སྐབས་ག་རེ་ཡོད་རེད་ཟེར་ལབ་ན། ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་བཏང་ཡ་འདི་ད་ང་ཚོ་གོ་སྐབས་རེད་ཟེར་ལབ་ཡ་འདི་རེད་ད། བྱས་ཙང་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་བཏང་ཡ་ལ་ཤེས་རིག་ལས་ཁུངས་ཀྱིས་ད་ལས་གཞི་སྣ་ཚོགས་ཤིག་སྤེལ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནས་མ་འོངས་པའི་ལོ་50་ནང་ལོགས་ལ་ད་ཅིག་ང་ཚོས་ཀྱི་འདས་པའི་གི་ལོ་གཅིག་ད་ལོ་ལྔ་ལྔ་ལབ་དགོས་རེད། ལོ་གསུམ་གསུམ་གྱི་དེ་འདྲའི་འཆར་གཞི་བསྒྲིགས་ཡོང་པའི་སྐབས་སུ་ང་ཚོ་ཅིག་རིམ་པ་གཅིག་དང་ཨ་ནི་ལས་གཞི་གཅིག་ལ་ང་ཚོ་ཤུགས་རྒྱབ་བྱས་ཡོང་གི་ཡོད་རེད་བ། ད་མ་འོངས་པའི་གི་རིམ་པ་དང་མ་འོངས་པའི་གི་ལས་གཞི་དེ་ཤུགས་རྒྱག་ཡས་དེ་ང་ཚོ་སྔོན་འགྲོ་དང་གཞི་རིམ་འོག་མ། གང་ཡིན་ཟེར་ན་ང་ཚོ་ལས་གཞི་མང་པོ་ཅིག་ད་གཞི་རིམ་གོང་མ་འཛིན་གྲྭ་9་པ་ཡན་ཆད་ལ་ཤུགས་རྒྱབ་པའི་སྐབས་སུ། དེའི་གི་ད་ཅིག་ཤུགས་སྣོན་འདི་གི་ཨ་ནི་གྲུབ་འབྲས་འདི་ཁོ་མཚམས་མཚམས་འདུག་མཐོང་ཡ་ཡོད་རེད་དེ། དེ་ལས་གལ་ཆེ་བ་འདི་རྨང་གཞི་ལ་ང་ཚོ་ཤུགས་རྒྱབ་ཐུབ་ན་ཡག་པོ་འདུག་ལབ་ཡ་གི་སྐད་ཆ་འདི་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་མ་འོངས་པ་ང་ཚོ་སྔོན་འགྲོ་རེད། སྤྱིར་བཏང་ང་ཚོ་ནམ་རྒྱུན་ནས་ཤུགས་རྒྱག་གི་ཡོད་རེད་དེ། ཡིན་ན་ཤུགས་སྣོན་འཕར་མ་རྒྱག་ཡ་ཅིག་རེད་བ། དེ་འདྲ་སོང་ཙང་གཞི་རིམ་འོག་མ། དམིགས་བསལ་གྱི་ད་འདས་པའི་གི་ལོ་མང་པོ་ཅིག་ནང་ལོགས་ལ་བྱིས་པའི་ཀློག་རྩལ་ལས་གཞི་གི་འོག་ནས་ཨ་ནི་བོད་ཡིག་དང་བོད་ཀྱི་སྐད་ཡིག་སྒང་ལ་ཤུགས་ག་ལ་གང་འཚམ་རྒྱག་ཡོད་རེད། འདི་གི་གྲུབ་འབྲས་ཡང་ག་ལ་གང་འཚམ་ཡག་པོ་ཐོན་ཡོད་རེད། ད་མ་འོངས་པ་ཨ་ནི་ང་ཚོ་ནམ་རྒྱུན་ནས་རྨང་གཞིའི་ཡིག་རྩིས་ལབ་ཀྱི་རེད། Foundational Literacy and Numeracy ལབ་ཀྱི་རེད་བ། བྱས་ཙང་ད་ལི་ཊི་རེ་སི་སྒང་ལ་ང་ཚོ་བྱིས་པའི་ཀློག་རྩལ་ལས་གཞིའི་འོག་ནས་ཤུགས་ཞེ་པོ་རྒྱག་ཡོད་རེད། ཨ་རིའི་རོགས་ཚོགས་ཀྱི་རོགས་དངུལ་མཐུན་འགྱུར་འོག་ནས། ད་མ་འོངས་པ་ང་ཚོ་ལོ་50་ནང་ལོགས་ལ་ད་རྨང་གཞི་འབྲི་ཀློག་སྒང་ལ་ཤུགས་རྒྱབ་པ་ནང་བཞིན་གྱི་ང་ཚོ་སྒྲོམ་གཞི་ཅིག་བཏིང་ནས་ཤུགས་རྒྱབ་རེད། ད་ག་སེ་མ་རེད། བྱས་ཙང་འདི་ལོ་མང་པོ་ཅིག་གི་ལས་རིམ་ཅིག་སྤེལ་རོགས། འདི་ནང་བཞིན་ཅིག་ང་ཚོ་རྨང་གཞི་གི་རྩིས་སྒང་ལ། ཨང་རྩིས་སྒང་ལ། Foundation Numeracy སྒང་ལ་ང་ཚོ་ཤུགས་རྒྱབ་བྱས་ལས་རིམ་ཅིག་ང་ཚོ་སྤེལ་ཡས་ཀྱི་འཆར་གཞི་ཅིག་སྒྲིག་གི་ཡོད། དེ་འདྲས་ཀྱི་ཐོག་ནས་ཕྱོགས་གཅིག་ནས་ཡི་གེ་གི་རྨང་གཞི་ཡི་གེ་འདི་སྒང་ལ་ཤུགས་རྒྱབ། ཕྱོགས་གཅིག་ནས་རྨང་གཞི་གི་རྩིས་སྒང་ལ་ཤུགས་རྒྱབ་ན་རྨང་གཞི་འདི་བརྟན་པོ་བྱུང་སོང་ན། དེ་ནས་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ཡར་སླེབས་པའི་སྐབས་སུ་དཀའ་ངལ་ཏན་ཏན་འཕྲད་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་འདིའི་སྒང་ལ་ང་ཚོ་ཤུགས་རྒྱག་གི་ཡོད་རེད། ད་འདི་མ་ཡིན་པའི་གི་ལས་གཞི་གལ་ཆེན་པོ་དགེ་རྒན་ཆེད་ལས་ཡར་རྒྱས་བཏང་ཡས་ཀྱི་ལས་གཞི་རེད། ད་འདི་མ་ཡིན་པའི་གི་ལས་གཞི་སྣ་ཚོགས་ཅིག་ང་ཚོ་ཚན་པ་སོ་སོ་སོ་གི་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་ཚོ་ང་ཚོ་མུ་མཐུད་ནས་འགྲོ་གི་རེད་ཟེར་ལབ་ནས་ཞུ་ཡ་ཡིན། ལགས་སོ། རྒན་ལགས། ཨ་ནི་དུས་ཚོད་རྐྱེན་པས་ཨ་ནི་ད་ག་རང་མཚམས་བཞག་རྒྱུ་ཁེལ་སོང་། ཨ་ནི་རྒན་ལགས། སྤྱིར་བཏང་ཞུ་བ་ཡིན་ན་ད་ཕྱག་སྦྲེལ་མང་པོ་ཡོད་དེ། ད་ད་རེས་དུས་ཚོད་ཞིག་བཏོན་གནང་རྗེས་ང་ཚོའི་སྐུ་མདུན་ནང་ཕེབས་རྗེས་ད་ག་ནང་བཞིན་གྱི་ཨ་ནི་ཤེས་རིག་ཚོགས་ཆེན་དང་འབྲེལ་བའི་སྐོར་ལ་བཀའ་མོལ་ལྷུག་པོ་གནང་བར་ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ཀུན་གླེང་གི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།